ཞོགས་པ་བདེ་ལེགས་ལབ། ལ་ད་མ། ག་ལ་འགྲོ་འགྲོ་ག་མ་འགྲོ། ད་བེ་བི་རུམ་སྐྱ་རེད་དེ། དང་པོ་ང་སྣོད་བཀྲུས་པོར་ནང་ལོགས་ཁྱི་ལེན་པ། ད་ཞོགས་ཀས་སྣོད་བཀྲུས་དེ་ཕྱི་ལ་དེ་ཆུ་ད་ལྟ་སྣོད་བཀྲུས་ཚར་སི་རེད་ད། ཆུ་གཡོ་རྒྱུར། དང་པོ་ཁོ་ལ་བསྐྱལ་ཏེ་ནང་གཙང་མ་བཟོས། ཁོ་གི་དེ་རྩེད་མོ་པུ་ར་བཀྲམ་ཤོར་ཏེ། རྩེད་མོ་དང་ཁོ་ག་ཅི་དེ། གཅིན་པ་བཏང་ང་འགྲོ་ལ་ར་དེ་པི་ཤ་ཤོར་ད་ག་རང་ལ། ཨ་ཡ་དེ་ནི་པིག་ཅར་ཅིག་སྟོན། ང་གཉིས། ད་སེ་འོ་ད་ཊི་བི། སངས་རྒྱས་སངས་རྒྱས་འདི་ཤོག་མི་ཏོ་ཏོ་གྱོན། ཏོ་ཏོ་གྱོན། ཏོ་ཏོ་ག་ཏོ་ཏོ། ཡ་ཏོ་ཏོ་གྱོན་གྱོན། གྱོན་ཤིང་གྱོན་ག་འདྲེ་རེད། ཨེ་འདྲེ་མ་རེད། ཨེ་འདྲེ་རེད། གྱོན་གྱོན་ཡག་པོ་བྱིན་གྱོན། ཨེ་འདྲེ་མ་རེད། ཨུལ་ཊ་རྐྱང་རྐྱང་ཅི་རེད་ཁྱོད། ཅི་མེད་ན་དེ། གྱོན་གྱོན་མ་གྱོན། ཨ་ཡ། ད་འགྲོ་ལེ་འདི་ད། ཏིས་གོ་ཏིས་གོ། ཏིས་གོ་ད་སངས་རྒྱས་ཨ་མ་ཆུ་བླུག་གོ་ཁྱོད་ཆུ། སངས་རྒྱས་འདྲི་ད་ཏིས་གོ་ད་ཨ་མ་ཆུ་བླུག་གོ་ཆུ། བཏུང་ཆུ་བླུག་ཁྱེད་རང་དེ་བེག་ན་དེ་རུ་མལ་དང་གུ་དུང་། ཨེགས་ཊྲ་དེ་བཏུང་ཆུ་བླུག་བཟོས་ཤག་མ་གི་དེ། ཆུ་གྲ་སྒྲིག་བཟོས་བཞག་ཡོད། ད་གིན་ནི་ཆུ་བསྐོལ། ཆུ་ཁོ་རང་འཐུང་གི་ཡོད་ན་གང་ཞིག་ད་སྟོང་པ་སྟོང་རྐྱང་སླེབས་ཀྱི་འདུག་ཆུ་ད་ཡག་པོ་འཐུང་ད་འཐུང་གི་རེད་ད་ཁོ། ད་འགྲོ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 ། ཡ་ཅ་ལོ། ཅ་ལོ་ཅ་ལོ། བེལ་གོ་ཨ་མ་ཁྱོད་ད་མེད་ལ་ཨ་མ་རྒྱབ་ལོགས་ལ་ད་མེད་བེལ་འགྲོ་འགྲོ། ད་འགྲོ་འགྲོ་ཨ་ཡ། ཨེ་ཏྲི་ག་ཁོ་ཐེངས་མ་གཅིག་འགྲོ་ལབ་ཚ་ཚ་ཚ་ད། ད་ད་ད་ད། ཇུས་ནི་ཁོ་འཐེན་གྱི་འདུག་ད། ཏིས་གོ་ཨ་མ་ཁྱོད་ཡང་ཉན་པ་གོ་ལ་གི་ར་ཚོང་ཁང་ལ་ཨ་མ་པེ་ཤ་ཁྱོང་གོ། ཨ་མ་པེ་ཤ་ཁྱོང་གོ། ཨ་ཡ། ཨ་ཡ་ཏྲི་ག་ཁྱོད་ཡང་ཉན་པ་གོ་ལེང་མ་ན་ཡང་ཕ་ལ་པེ་ཤ་ཁྱེར་མེད་ད་ཨ་མ། ཡ་རུ་མལ་ནབ་ཏུ་ཆི་དང་པོ། དེ་ལ་ལ་ཁྱེད། འགྲོ་ད་སངས་རྒྱས་བེ་བི་རུམ་ལ་འགྲོ་འདོད་རེད། སངས་རྒྱས་ཡག་པོ། དེ་ཡག་པོ་ཁོ་རང་ཁོ་རང་དགོངས་པ་རྒྱབ་འགྲོ་འདོད་རེད། ང་གཉིས་དེ་ལང་ཀ་ཕྱེད་ཀ་བར་དུ་སི་ཀུ་ཊི་ལས་དེ་ནས་ཡང་སི་ཀུ་ཊི་ཤོང་གོ་མ་ར། འགྲོ་འགྲོ་འགྲོ། འགྲོ་ཨ་མ་མ། ཤུ། ཅུག་ཤ་ལེ་འོ་མ་ར་མ་ག་ལེ་ག་ལེ་འགྲོ་ཐ་ལ་ལང་གི་འདུག་ཐུབ་ད། མིག་དུག་ལོག་འཐེན། བའི་བའི་ལབ། ཚང་མ་ལོ་ལ་ཞོགས་པ་བདེ་ལེགས་ལབ། Good morning ལབ། མིག་ཤེལ་གོ་གོན་མ་ར། ད་ལེས་བེ་བི་རུམ། འདི་རྒྱ་ཞིག་དྲུག་པ་གི་མ་ཎི་ཙིང་ཙིང་། མ་ཎི་ཏིང་ཏིང་། མ་ཎི་ཙིང་ཙིང་ལ་གི་དེ་ལ་མ་ཎི་ཙིང་ཙིང་མ་ཎི་ཙིང་ཙིང་དམ་འགྲོ་མ་ཎི་ཙིང་ཙིང་། ཡ། བེ་བི་རུམ་སླེབས་སོང་། བེ་བི་རུམ་སླེབས་སོང་། ཝེ་འགྲོ། ད་འགྲོ་འདི་ཨ་ཀ་མ་ལག་པ་ཨ་ཚ་ཅིག་རེད། ཏོ་ཏོ་པི་ཨ། འགྲོ་ཏོ་ཏོ་པི་ཨ། ལ། འགྲོ། ཏོ་ཏོ་པི་ཨ་ཕ་ལིན་ཏོ་ཏོ་པི་ཨ། ཏོ་ཏོ་པི་ཨ་མ་ཏོ་ཏོ། རྐུབ་བཙུགས་ཏོ་ཏོ་པི་ཏོ་ཏོ་པི། ད་ཏོ་ཏོ་པི། ནབ་ཙར། ཏོ་ཏོ་པི་ལ་ནི་ཡ་ཁོ་ར་ཅིག་མི་འདུག་ཡ་ད་རྒྱུ། ཡ། ཨམ་ལ་ལ་ཁྱེད་རང་བེག་སྤྲད། ཡ། ཞུ་ཡི་འདུག་ག་ཁོ་ཆེ་ཤོས་འགྲོ་རེད་ད། ཡེ་ཞུ་ཡི་འདུག་ག་ཝེ་ཕྲུ་གུ་ལ་དགག་སྒྲ་ཁོ་རང་ཞུས་ད་ད། སངས་རྒྱས་བེག་ཡ་ཤ་མ་ཁྱེད་རང་བེག་ཡ་ཤ། མེ་ཌམ་གུཌ་མོར་ནིང་ལབ་སངས་རྒྱས། Good morning. མོ་མོར་ནིང་སི། ད་བའི། ཁྱེད་རང་རུ་མལ་དང་ཆུ་པུ་ར་ཡོད་ད། ཡེ་སི་བེག་ད་ང་འགྲོ་ཁ་ཚ། བའི་བའི། མ་འདུག་ཨ་ལོ། ཧ་ལམ་འགྲུབ་ཚར་ཡིན་ཟེར། ཨ་མ་ནང་པའི་ད་ནང་ལོགས་པ་ལ་སྟར་རྒྱབ་ཚར་ད། ད་ནང་འགྲོ་ནང་གཙང་མ་བཟོ་དགོས་ཡ། ཁར་བྱས་ན་དེ་རིང་མི་སི་ཏི་རི་དེ་ཚོ་མ་སླེབས་ཡིན་ས་རེད། ཁར་བྱས་ན་དེ་རིང་ཡང་། དེ་རིང་སླེབས་མི་འདུག་གཞན་པ་འདི་གམ་ལ་སླེབས་ཚར་འགྲོ་རེད། ངའི་ཨ་མ་ནང་སྟོན་དེ་འདྲ་འགྲོ་རེད། དང་པོ་ང་ལྟ་ག་ལ་ཡིན་པ། པ་ལ་སི་ཏར་ལ་ཀི་རེག་མང་པོ་རེད་འདུག་ར། དེ་ཡིན་ན་མ་ཀི་རེག་འདུག་ལ་ཡང་དེ་དེ་ཆགས་ཚར་འདུག་ཨ། ད་ད་ད་བཟོས་དུས་ར་ཆ་རྒྱུ་འདི་ཚོ་བཟོས་ཡོད་ར། ཨེ་འདྲ་ཀི་རེག་མང་པོ་འདུག་ལས་ངས་ཡ། ཨེ་འདྲ་ཀི་རེག་གའོ་ག་ས་ལ་འདུག་ལས། ཨེ་འདྲ་ཕྱིན་ཏོ་ད། ཨེ་འདྲ་ཕྱིན་རིང་པོ་རིང་པོ་འགྲོ་དོ། འདི་དེ་ལ་འདུག་ཨ། དེ་པུ་ར་ཀི་རེག་རེད་དེ། དེ་གར་འདུག་ལབ་ན་ཏིས་དེམ་རྒྱུ་སྤྲད་འགྲོ་ཤོག་ནང་ལོགས་ལ་ཡག་པོ་སི་མིར་རྒྱང་མི་འདུག་ལས་འགྲོ་ཤོག་ཨེ་འདྲ་འགྲོ་ཤོག་འདུག་ངས་ཡིན་ལ་ཡིན་པ། དེ་ཀི་རེག་གའོ་ག་ས་འདུག་ལས། ཁྱེད་ཚོ་པ་ལ་སི་ཏར་ཡག་པོ་བྱེད་མི་འདུག་ཟེར་ཡིན་པ། དེ་ང་ཚོ་ནང་འདྲི་མ་རེད་ཟེར། པ་ལ་སི་ཏར་གི་ག་རེ་སི་མིར་ནང་ལ་ཐ་ལ་འདུག་ཟེར། འོ་དེ་གི་ཨེ་འདྲ་རེད་ལ་སྟེ། ཡིན་ན་ཡང་ད་ཅིག་བྱེད་ཀྱི་མ་ནས་ལ་ཡིན་པ། ད་གར་བྱེད་དགོས་རེད་ཟེར། བྱེད་ཚར་རེད་ཟེར། བྱས་མེད་རེད་ཟེར། ད་པ་ལ་སི་ཏར་བརྒྱབ་ཚར་ཡིན་ཟེར། པུ་ཏི་དང་འདྲ་བཀབ་འགྲོ་རེད་ཟེར། ངས་ཀྱི་ལན་པ་ཀི་རེག་ཆགས་ན། པུ་ཏི་ཡིན་ན་རེད་ཅི་ཡིན་ན་རེད། འདི་ཚོ་པུ་ར་གི་ལས་ལ་རྒྱས་འགྲོ་རེད་ཟེར། པུ་ཏི་བི་རྒྱས་འགྲོ་རེད་ཟེར། སི་མིཊ་ཁོ་རང་ནང་ལོགས་ནས་དེ་ཁ་རེ་ཀི་རེག་ཆགས་ན་པུ་ཏི་ཡུན་རིང་པོ་བསྡད་ཀྱི་མ་རེད་ལས། པུ་ཏི་གི་བསྡད་ཀྱི་རེད་ཟེར། ད་སྙིང་མི་འདུག་ཧ་ལམ་འདི་གམ་འགྲུབ་ཚར་རེད་ད་ནང་། དེ་མེན་སྒོ་རེད། དེ་ནི་མེན་སྒོ་རེད། དེ་ནི་མེན་སྒོ་རེད། ད་དེ་ལ་ཇུ་ཏ་ཅ་པལ་བཞག་ས་འདྲ་བོ་ཆེ། དེ་བཞིན་ནང་ལ་འཛུལ། དེ་ལི་ཝིང་རུམ། དེ་ཐབ་ཚང་། དེ་བཞིན་ཏིས་ལི་ཝིང་རུམ་ཏིས་རིང་པོ་འགྲོ་ཆེ། ཏིས་ལི་ཝིང་རུམ་ཕ་ཇུར་ད་ཐབ་ཚང་ཏིས་རིང་པོ་འགྲོ་ཆེ། དེ་བཞིན་ལི་ཝིང་རུམ་ཐབ་ཚང་ཆགས་ས། འདི་སྡོད་ཁང་། མིན་འདི་ཉལ་ཁང་། འདི་ཡང་ཉལ་ཁང་། དེ་ནས་ཆད་ལ་འགྲོ་ཡ་རེད། དེ་ནས་ཆད་ལ་འགྲོ་ཡ་རེད། འདི་ཚང་མ་པ་ལ་སི་ཏར་རྒྱབ་རྒྱུ་རེད། དེ་ནས་རུམ་རེད་ཡང་། འདི་རེད། ནང་སོབ་ད་ཡག་པོ་འགྲོ་ཆགས་སོང་། ཡག་པོ་འདུག་ཁ་ཅིག་ན་ཡང་ནང་ན་ནར་བཟོས་ན་ནི་ཡག་མི་འདྲེ། ཨེལ་ཤེབ་ལ་ད་རྫུན་མ་རོ། དེ་འདྲ་རེད། དེ་རུམ་པུ་ར་ནང་ལོགས་ལ་པུ་ར་ལ་ཀི་རེག་འདུག་ཨེ་འདྲ་རེད། དེ་ད་དེ་ན་ད་ཀི་རེག་ད་པུ་ར་ལ་འདུག་ཀ་མ་གི་ཨ་མ་པ་ལ་གི་ནང་རེད། དེ་ཀི་རེག་འདུག་ཀི་རེག་ཏིས་ཏིས་པུ་ར་ལ་འདུག་རུམ་གང་ཚ་ལ་འདུག་ཨ་ནི་རྩིག་པ་ཁ་ཤས་ལ་ད་ཀི་རེག་མང་པོ་འདུག་ད། འདི་བཞིན་ཆད་ལ་འགྲོ། དེ་ལ་དེ་འགྲོ་ཡ་མི་འདུག་ག་ལྕགས་གར་བཞག་ད་དེ། ག་ཅི་ན་དང་པོ་དགོང་དག་ཕྱི་ཡིན་གྱི་ར་དེ། ཡིན་ན་ནི་ཕྱི་ནས་ཕྱི་ལོགས་ལ་དེ། སོ་རི། དེ་དེ་ཆད་རེད། ད་ཆད་ལ་དུག་ལོག་སྐམ་ས་ཅིག་བཟོས་ན་འགྲིག་ཤི། དེ་འདི་རེད། ངས་སྦག་སྦག་ཕར་བཞག་དོ་དེ། འདི་རེད་ད་དེ། ཀིམ་ད་ཁོ་ག་འདྲ་མཐོང་གི་དེ་ར་ཆད་སྒང་ནས། དེ་སངས་རྒྱས་མེ་ཌམ་ཅིག་སློབ་གྲྭ་ལ་འགྲོ་དེ་ཤི། ཧ་ད་ཆུ་ཚོད་10་པ་ཟིན་མི་འདུག་ཁོ་ཚོ་ཆུ་ཚོད་10་པ་གི་ཌིའུ་ཊི་ར། 10་པ་ནས་ཆུ་ཚོད་2་པ་བར་དུ་རེད། ཡ་ད་ཡིན་དེ་ཕྱིན་ད་ལོ་ར། ཨ་མ་ཁོ་ཚོ་ལྟ་བ་དང་རྒྱ་གར་གར་ཕྱིན་སླེབས་མེད་པ་ལག་པས་ཤི་འགྲོ། སྐུ་ཏི་དེ་འཇིམ་ཡང་ཤ་ཤོག་དེ་ཕྱི་ལ་ཡང་ཕ་ཇོ་སའི་འཇིམ་ཡང་ཆག་ད་ཕ་ཇོ་སའི་ཤོག་ཡང་སངས་རྒྱས་ལེན་ག་འགྲོ་ར། ཡང་ཀྱི་མ་ནི་ཡང་གཅིག་འགྲོ་གི་ཡོད། ཡང་ད། ད་གཙང་མ་བཟོ། ད་དང་པོ་ནང་ལོགས་གཙང་མ་བཟོ་བ་དེ་ཕྱི་ནས་དེ་ལ་བཟོ། པུ་ར་བཀྲམ་ཤོར་ད་རུ་ཏིས་ཏི་རེ་ཆུ་ད། ཏིས་ཀོ་ཏིས་ཏེ། སྐར་མ་གཉིས་གསུམ་ཅིག་དེ། ཨ་ཡོ་སྐར་མ་གཉིས་གསུམ་ཅིག་དེ། དེ་ལས་ཀ་ཆེ་བ། གཟུགས་པོ་ཁོ་རང་མི་རག་དེ། ང་ཚོ་སྐྱེ་དམན་སེང་ནས་དཀའ་ལས་འདུག་ཟླ་བ་ཟླ་བ་ལ་ལས་ཡོད་དུ་ལས་ན་དཔེ་དཀའ་ལས་འདུག་ཧས་བེན་ཡོད་ན་ང་ཉལ་འདི་གི་བ་སྐྱེས་པ་ན་ཡིན་འདྲ་ཅིག་འདུག་ད་མེད་ར་སོ་སོ་མ་བྱེད་རང་བྱེད་ར། ཡ་སྐར་མ་གཉིས་གསུམ་རྗེས་ལ་ཐུག་ཨོ། ད་རེས་ཅི་ཙེ་ད། ནང་ཚང་མ་སོ། ཡང་བི་ཌིའོ་ཨབ་ལོཌ་བྱེད་ལས་འགྲོ་གོ་ཡོད། ཨ་ཙོ་ནེཊ་ཨེ་འདྲ་སྐྱོ་ཨེ་འདྲ་སྐྱོ། བི་ཌིའོ་ཐེངས་མ་གཅིག་བླུག་ར། ཉི་མ་གཉིས་གསུམ་འགོར་གྱི་འདུག་བི་ཌིའོ་བཟོ་ཡ་ལ་ཡོ། ཡ་དེ་གཙང་མ་བཟོ། དེ་བ་ས་ལ་བི་ཌིའོ་ཅིག་ཨབ་ལོཌ་བྱེད་ཤར་ཤར་ད་ཡང་སབ་ཇེག་ཊི་དེ་ཉོ་ཞོར་ལ། ལས་ཁོ་རང་ལ་མ་འགྲོ་ན་སྐད་ས་གླིང་འགྲོ་ནས་འཛུལ་གི་མི་འདུག་བི་ཌིའོ་ལས་སླ་བོ། བི་ཌིའོ་ལས་སླ་བོ་འཛུལ་རོགས་བྱེད་ཀྱི་མི་འདུག་ར། དེ་ནས་ལས་ལ་ཅིག་འགྲོ། སབ་ཇི་ཅིག་ཉོ་བའི་ཞོར་ལ་དེ་བི་ཌིའོ་ཅིག་ཉོ་བཟོས་བཅུག་བི་ཌིའོ་ཨབ་ལོཌ་བྱེད། དེ་ལས་འོང་གོ། ཡ་ཡ་དང་པོ་གཙང་མ་བཟོས་ཐུག་ར། གཙང་མ་བཟོས་རྒྱུ་དེ་ཚོ་ར། གཙང་མ་བཟོས་ཉལ་ས་རུམ་ཀམ་བལ་དང་པོ་ར་སྟབས་ཚེ་རྒྱབ་རྒྱུ་རེད་སངས་རྒྱས་ཚེ་རིང་ང་ནི། གཙང་མ་བཟོས་ནས་འདུག་གོ། བ་ཟར་ལ་བི་ཌི་ཡོ་ཅིག་ཨབ་ལོཌ་བྱེད་ག་འགྲོ་དགོས་བསམ་ད་ར། དང་པོ་བསམ་བློ་ཡག་པོ་བཏང་ར། ཡང་དེ་རིང་ག་ཅིག་བི་ཌི་ཡོ་དང་ཡང་མདང་དགོང་ག་ཅིག་བི་ཌི་ཡོ་མཉམ་ལ་ཨབ་ལོཌ་བྱེད་ན་བསམ། ཕ་གི་ལ་ཡོ། འོ་དེ་གི་འགྲོ་མེད། པིག་ཅར་ནི་པིག་ཅར་ལྟད་མོ་ཆེ་ཞིག་འགྲོ། ང་དེ་ཨེན་ཏི་ཤི་ན་ཚོ་ལྟ་གི་ཡོད། པིག་ཅར་མ་རེད། སི་རི་ཡལ་རེད་ར། ཝེབ་སི་རི་ཡལ་འདི་ཡ་ནེཊ་ཕི་ལིགས་ག་ཅིག་འོ་དེ་རེད། ད་ངས་དེ་རིང་གི་བི་ཌི་ཡོ་དེ་ལ་ག་རེ་གཏོང་དགོས་བསམ་ན་མེན་ཡོ། ཏན་ཏན་ང་ལ་སར་པ་རའི་ཛི་ཅིག་སླེབས་ཟིན་ནས། ང་རང་ངའི་ཧས་བེན་ང་རང་གཉིས་ཀ་ཆེད་དུ་རེད། ཡིན་ནའི་ད་ཧས་བེན་དེ་ཡོད་མ་ར། ངའི་ཧས་བེན་གྱིས་ངའི་ག་ཅིག་ཨེ་ཌྲེས་བསྐུར་བཞག་འདུག་ར། ཨ་ནི་ཅ་ལག་བསྐུར་མཁན་དེ་སུ་རེད་ལབ་ན། དེ་སྐོར་ངས་སེལ་ཕི་སི་ཊིག་ལ་གར་ནས་ཡག་པོ་དྲིན་བསྡད་ནས་གོ་སོང་ར། ང་ཨེ་འདྲ་རེད་ད། ད་འདི་རང་མཉམ་དུ་སྟོན་དགོས་ལོ་ལ་ས། ཡང་དྲན་པ་བྱེད་པིག་ཅར་ད། མིང་གོ་ཀོ་ཤུ་གོ་ཀོ་དེ་ཤི་ཏོ། སྙིང་རྗེ་དེ་ཕོན་ལེན་ནས་ཨེ་འདྲ་ལབ་ཀྱི་འདུག་ལ་ས། ངའི་ཧས་བེན་ལ་ཡ་སྙིང་རྗེ་པེ་ཀེ་ཇིང་དེ་ག་འདྲ་འདུག་དེ་ལྟ་རོགས་ལབ་ཀྱི་འདུག་ལ་ས་ར། ཨ་ནི་ཡང་ཁོང་ཚོ་ཡང་ཐག་རིང་པོ་ཌི་ལི་ཝ་རི་ཨེ་འདྲ་མི་མང་པོ་ལ་བྱེད་དོ་རེད། ཁ་ཤས་ལ་ལིག་བྱེད་འདུག་ཨེ་འདྲ་ལབ་ཀྱི་འདུག་ཟེར། བསྐུར་མཁན་གྱི་མཚན་འདི་ལ། བློ་བཟང་དོན་གྲུབ། House number་870། བག་སུ་རོཌ། མེག་ལོར་གྷན་ཇ། དྷ་རམ་ཤ་ལ། དྷ་རམ་ས་ལ་ལ་འདི་དྷ་རམ་ས་ལ་HP། ཕོན་ནམ་བར་དེ། ཏིང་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 ། ཕོན་ནམ་བར་རེད་ཤག་6005500502། ཨ་ནི་དྷ་རམ་ས་ལ་ནས་སླེབས་རེད་ར། ངའི་ཧས་བེན་ང་རང་གཉིས་ལ་ཁོ་རང་ཕྱོགས་ནས་ཁོ་རང་གིས་བཟོ་གི་ཡོད་ས་རེད་ཕལ་ཆེར་དེ་ར། ཁྱེད་ཚོ་ཚང་མ་ཨོ་ཌར་སྤྲད་ཀྱི་ཡོད་ན་དེ། ངེད་ཀྱིས་འདི་ས་ཨེ་ཌྲེས་པུ་ར་ལ་ས། འདིར་ད་ཨེ་ཌྲེས་བ་དེ། ཨུལ་ཊ་མཐོང་གི་མི་འདུག་ཕྲོན་ཊ་ཀེམ་ར་གི་མཚམས་མཚམས་འཐེན་ཚར་ཚེ་ཨུལ་ཊ་མཐོང་གི་རེད་ད། པེ་ཀེ་ཇིང་ཨེ་འདྲ་ལྟ་ན་ད་ཡང་ཕྱི་ལོགས་ནས་ཡག་པོ་དཔེ་མཐོང་གི་འདུག་ད་ཡག་པོ་བྱས་ཤིག་ད་ངས་ནང་ལོགས་ནས་ད་ཏིས་ཀོ། སྐད་ཅིག་སྟོན་དགོས་ས་རེད། ང་ཚོ་དེ་ནས་ར་བི་ཌི་ཡོ་འཛུལ་ཡ་ཡོད་ཁག་པོ་དེ་ཡོད་ཁག་པོ། འོ་དེ་གི་བི་ཌི་ཡོ་གཅིག་བླུག་ཡ་ལ་ར། འགྲོ་ཁེ་ཡི་འདུག་ལས་ལ་སྐྱེ་ས་གླིང་ནས་ཡང་འཛུལ་མི་འདུག་ཡག་པོ་བྱས་ནས། སྐད་ཅིག་གོ་གང་ལ་བཤད་ཡོད། ངས་ཁ་སང་པཱ་ལགས་ལ་ར་སྐད་ཅིག་ཅིག་ཉོ་རོགས་ལབ་ཡིན་ད་ར། ཡི་གོ་ནི་སྐད་ཅིག་གོ་བསྡུ་ཞུ་ཅིག་ཉོ་ཤུ་གུ་དེ་འདྲ་གཏུབ་ན་བི་ར་ལག་པ་གི་ཨེ་འདྲས་བྱས་ནི་ཕར་ཚུར་གཉིས་ཀ་ར་ས་པོར་ཅིག་ཨེ་འདྲས་སྦྱར་ནི་གཏུབ་དགོས་ཀྱི་འདུག་དེ་མ་ཁ་ར་མེད་ད། པེ་ཀིང་ཡེ་ཡག་པོ་བྱས་ཤག་ག་རེ་ཡིན་ད་ང་ལ་ངའི་ཧས་བེན་གྱིས་ལབ་སོང་ར། ཁོང་ཚོ་ཚང་མ་ལ་སར་པ་རའི་ཛི་སྟོན་དགོས་ར་ག་རེ་རེད་འདུག་པེ་ཀིང་ཡེ་ཡག་པོ་བྱས་ཤག Ooh. Thank you for supporting a small business. ཁོ་ག་ཅིག་བི་ཛི་ནེས་རེད་ཤག་ཤུ་གུ་དེ་འདི་འདྲ་བོ་རེད་ཤག་ད་བེ་ཇི་ཊེ་བལ་ག་ཅིག་རེད་ཤག་ནང་ལོགས་ལ་ཁོ་འགྲོ་ཞུས་ཟེར་ཏེ་ཆག་ཆག་གི། ད། འདི་ག་རེ་རེད་འདུག་ལབ་ན་ཀིམ་ཅི་ཌི་ལའིཊ། Kimchi Delight, Tasty of Korea. ཀེ་བེཇ་ག་ཅི་ཡོ། ཀེ་བེཇ་ག་ཅི་རེད་ཤག་ཀེ་བེཇ་ག་ཅི་ཀིམ་ཅི་བསྐུར་ཤག་ཆེ་ཀིམ་ཅི་པེ་ཀེཊ། ཚང་མ་གཅིག་པ་ཡིན་ས་རེད། གཅིག་པ་རེད་ཤག་ཨ་ནི་ཅོ་ཅོ་འདི་ལ་ར་ཐུགས་རྗེ་ཆེ་ལབ་པ་ཡིན་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ། པེ་ཀེ་ཇིང་ཨེ་འདྲས་ག་རེ་ཀུཆ་ལི་ཀེཇ་མི་འདུག་ར། པེ་ཀེ་ཇིང་དཔེ་ཡག་པོ་སླེབས་ཤག་ལི་ཀེཇ་ཅི་མི་འདུག་ག་འདྲས་ཡོད་ད་ག་རང་རེད་ཤག་དེ། ཅོ་ཅོ་ཁོ་རང་སྙིང་རྗེ་སེམས་ཁྲལ་འདྲ་བོ་བྱེད་ཀྱི་འདུག་ར། ཏིས་ལི་ཀེཇ་འདུག་མི་འདུག་ལྟ་ཟེར། ག་ཅི་ན་འདི་གཉིས་ལ་ཡང་ཏིས་མི་གཞན་པ་ལ་ཏིས་ལི་ཀེཇ་འདུག་ལབ་ཀྱི་འདུག་ཟེར། ཀེ་བེཇ་ག་ཅི་ཀིམ་ཅི་རེད་ཤག་ཏིས་ཀོ་ངའི་ཨ་ཕ་ཕོན་སླེབས་འདུག་ངའི་པཱ་ལགས་ཕོན་སླེབས། ཀརྨ་དོན་ཡོད་ནོར་བུ། ངའི་སངས་རྒྱས་ཚེ་རིང་གི་པཱ་ལགས་ཕོན་སླེབས་སོང་། ཀིམ་ཅི་འདི་འབྱོར་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དཔེ་མ་སྲིད་དགའ་པོ་བྱུང་། ཐུགས་རྗེ་ཆེ། ཨ་ནི་ཁྱེད་ཚོ་ཚང་མ། ཀིམ་ཅི་འདི་ལ་ཝེཊ་ག་རམ་200་འདུག་དེ་ག་རམ་200་འདུག་པེ་ཀེཊ་གཅིག་ལ་གོང་ཚད་ལ་130་རེད་ཤག་ཨེགས་པ་རི་ཌེཊ་ཡོད་ཟླ་བ་6་འདུག་ཟླ་བ་6། དེ་ངས་ཊེསི་བྱས་ནས་སྟོན་དགོས་ལ། ཨ་ནི་དཔེ་མ་སྲིད་ཀྱི་ཐུགས་རྗེ་ཆེ་ཅོ་ཅོ་ལགས། ཨ་ནི་ཁྱེད་ཚོ་ཚང་མ་དེ་ཌི་མན་སྤྲད་ཡིན་ན་སྤྲད་རོགས། ཕོན་ནམ་བར་དང་དེ་ཚོ་པུ་ར་དེ་འདུག་ངེད་ཀྱི་ན་སྟོན་ས་ངེད་ཀྱི་ཁ་གི་ཡང་ལབ་ས་ཡིན་ནའི་ངེད་ཀྱི་ཞག་ལ་ན་ཌི་སི་ཀི་རིབ་ཤན་ལ་བཞག་དགོས་ར། སྙིང་རྗེ་པེ་ཀེ་ཇིང་དཔེ་ཡག་པོ་འདུག་ཨེ་འདྲ་ཅི་ལི་ཀེཇ་ཅི་མི་འདུག་ད་ཐག་རིང་པོ་ནས་སླེབས་ར་ཡ། དངོས་གནས་བྱས་ན་ལ་དྭགས་ལས་ཐག་རིང་པོ་ར་ཡ། ལི་ཀེཇ་འགྲོ་ཡོད་ཀྱི་རེད་བསམ་འདུག་ཅོ་ཅོ་སྙིང་རྗེ་ཁོ་རང་སེམས་ཁྲལ་འདྲ་བོ་བྱས་ཤག་ར། ངའི་ཧས་བེན་ལ་སྐད་ཆ་དྲིས་ཤག་ལི་ཀེཇ་འདུག་མི་འདུག་ད། ཨ་ནི་ལི་ཀེཇ་ཡོད་ན་ལབ་རོགས། ག་འདྲས་འགྲོ་རེད་ཤག་འདྲི་ལབ་ཀྱི་འདུག་ལབ་ས་ར། སྙིང་རྗེ་ལི་ཀེཇ་མི་འདུག་པེ་ཀེ་ཇིང་དཔེ་ཡག་པོ་བྱས་ཤག་ཨ་ནི་སི་པིཌ་པོ་སི་བཏང་ཡིན་ས་རེད། ཕལ་ཆེར་མགྱོགས་སེ་སླེབས། ངས་ཊེསི་བྱས་ནས་སྟོན་དགོས་ལོ་ཁྱེད་ཚོ་ལ། ཊེསི་བྱས་ནས་སྟོན་དགོས། པེ་ཀེ་ཇིང་ཨེ་འདྲ་དེ་རེད་ས་འདུག་ཨ་སེཊ་ནས། ཝའོ་དེ་རེད་བ་དང་དེ། ཀེ་བེཇ། ང་ཚོ་གཞིས་ཆགས་ལ་ཡོད། ལ་ཕུག་བསྙལ་ནས་འདི་བཟོ་གི་རེད། སྔོན་མ་སྔོན་མ་བཟོ་རེད། དེང་སང་ད་ཡང་བཟོ་མ་རེད། ལ་ཕུག་དེ་འདྲ་བསྙལ། ཨོ། ང་ཚོ་གཞིས་ཆགས་ལ་སྨྱུག་མ་བསྙལ་ལ་ཕུག་བསྙལ་བྱས་ནས་ཅིག་བཟོ། འོ་འདི་བྲོ་བ་རེད་ཤག་ཁ་ལག་ཡིན་ན་རེད། ག་རེ་ཡིན་ན་དང་པོ་བྱིན་འགྲོ། དྲི་མ་ནུ། དེ་ཚ་གི་ལ་དེ་བྲོ་བ་ཞིམ་པོ་མཐོང་གི་རེད། དེ་བ་ག་འདྲ་འགྲོ་ཞིག་མི་ཚང་མ་སོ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 ་ར། ང་ག་འདྲ་ཞིག་འདུག་ལབ་ན་ཏིས་ཨ་ཅར་ཊའིབ་འགྲོ་ཡོད། ཀིམ་ཅི། ཨ་ཅར་ཊའིབ་འགྲོ་ཁ་ཚ་བོ་ཧང་སང་ཡང་མི་འདུག་ཨ་ཅར་འགྲོ་ཊའིབ་འགྲོ་ཞིག་འདུག་ར། ཞིམ་པོ་འདུག་ཀེ་བེཇ་ཆེན་པོ་ཆེན་པོ་ཡོད། འདི་ག་ཅི་རེད། དཀར་པོ་འགྲོ་ནང་ལོགས་ག་ཅི། འབྲས་དང་མཉམ་ཟ་ན་ཡོད་ཚ་བོ་འགྲོ་སར། ཨ་ནི་ཅོ་ཅོ་ལགས་ཐུགས་རྗེ་ཆེ། ཞིམ་པོ་དཔེ་འདུག་ཐུགས་རྗེ་ཆེ་གནང་། ད་ངའི་ཧས་བེན་ཟས་རག་གི་མ་རེད་ལས་ཅོ། ང་འགྲམ་ལ་སླེབས་ར། བག་ལེབ་མཉམ་དུ་དང་ཨེ་འདྲའི་བྷི་རེཌ་མཉམ་དུ་དང་ཨེ་འདྲའི་ཟ་ན་ཡང་ཞིམ་པོ་ཡོང་ས་རེད། ཨ་ནི་ཐུགས་རྗེ་ཆེ། འབྲས་དང་མཉམ་དུ་ད་ཡོད་ཚ་བོ་འགྲོ་ས་རེད། ཨ་ནི་ཅོ་ཅོ་ལགས་ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། དཔེ་མ་སྲིད་ཀྱི་དགའ་པོ་བྱུང་། ཞིམ་པོ་འདུག་དངོས་གནས་ཁོ་རང་། བསྙལ་ནས་བཟོ་རྒྱུ་ག་ཅི། ཅ་ལག་ག་འདྲ་ཡོད། ང་ཚོ་སྨྱུག་མ་དེ་འདྲ་ང་ཚོ་གཞིས་ཆགས་ལ་ཡ། ང་ཚོ་མེ་ཡོར་དང་ཨ་རུ་ན་ཅལ་སའིཌ་གི་གཞིས་ཆགས་ལ་ཡ། སྨྱུག་མ་དེ་ནི་བསྙལ་ནས་བཟོ་གི་རེད། བྲོ་བ་འོ་འདྲ་འདྲ་ཞིག་འདུག་ཞིམ་པོ་དཔེ་འདུག་ང་ཚོ་ནི་བསྙལ་རྒྱུ་དགའ་བོ་རེད། དྲང་པོ་ལ་ང་ཚོ་གཞིས་ཆགས་ལ་ཁོ་རང་བསྡད་ཀྱི་ཡོད་ར། དཔེ་མ་སྲིད་ཀྱི་ཐུགས་རྗེ་ཆེ་གནང་ཅོ་ཅོ་ལགས། ཀིམ་ཅི་པེ་ཀེཊ་གསུམ་སླེབས་སོང་ཅོ་ཅོ་གི། ཐུགས་རྗེ་གནང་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 ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡ་ཡ་ད་ང་ནང་ནས་གཙང་མ་བཟོས་ཚར་ར། དང་པོ་ཏོག་པ་ཟ་འགྲོ་བསམ་སོང་ད་ར། ད་བ་ཟ་མ་འགྲོ་ར། དེ་རིང་མ་འགྲོ། དེ་རིང་བི་ཌིའོ་ཨེ་ཌི་ཊིང་འདི་བི་ཌིའོ་དང་འདི་དེ་རིང་བི་ཌིའོ་ཨེ་ཌི་ཊིང་དང་ཨ་ནི་མདང་དགོང་ཨ་ཅེ་བི་ཌིའོ་དེ་ཨེ་ཌིཊ་བྱས་ཤག་ར། དེ་ཚོ་པུ་ར་མཉམ་དུ་ སང་ཉིན་ཨབ་ལོཌ་བྱེད་ག་འགྲོ་བཞག་གོ། དེ་རིང་མ་བྱེད་གོ་ར། ཡ་ཡ་དེ་རྗེས་ལ་ཐུག་གོ། ཨ་ནི་ཅོ་ཅོ་ལ་སྙིང་ཐག་པ་ཐུགས་རྗེ་ཆེ། དཔེ་ཞིམ་པོ་འདུག།